རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་དེའི་ནང་། ང་ཚོས་མུ་མཐུད་བོད་ཀྱི་ཆབ་སྲིད་བཙོན་ཟུར་ངག་དབང་སྟོབས་ཆེན་ལགས་སྐོར་ངོ་སྤྲོད་ཞུ་གི་ཡིན། ངག་དབང་སྟོབས་ཆེན་ལགས་ཕྱི་ལོ་1988ཀྱི་སྤྱི་ཟླ་3པའི་ཚེས་11ཉིན་རྒྱ་ནག་གཞུང་གིས་ཁོང་སྨན་ཁང་ཉལ་ཁྲིའི་ཐོག་ནས་འཛིན་བཟུང་བྱས་པ་དང་ལྷན། ཉེས་རྡུང་ཚབས་ཆེན་ཞིག་བཏང་ནས་དགུ་རྩ་བཙོན་ཁང་ནང་དུ་བཙོན་འཇུག་བྱས་ཡོད་པ་རེད། བཙོན་པ་དཀྲུག་མཁན་དེ་ལ་བུ་མོ་ཞིག་འདུག་ཨ་ནི་ཁོ་ཚོའི་མདུན་ནས་ཀྱག་ཀྱག་བྱས་ན་བཙོན་པ་དཀྲུག་མཁན་བཙོན་པ་དེ་གིས་ཨ་ནི་ང་དམར་ཧྲང་སང་སང་ཕུད་སོང་། དེ་ལས་གཟུགས་པོ་ལྕགས་ཤིག་ཡིན་ལབ་བྱས། ཨ་ནི་དམར་ཧྲང་ཕུད་དུས་ཙམ་བུ་མོ་དེའི་མདུན་ལ་ང་དམར་ཧྲང་ཕུད། ཨ་ནི་ཕར་སྐོར་རྒྱབ་རུ་བཅུག་ཚུར་སྐོར་རྒྱབ་རུ་བཅུག་འདུག་ཨ་ནི་ཉེས་རྡུང་བཏང་བ་དེ་ཚོས་མཐོང་རེད་བ། ཨ་ནི་ཁོ་ཚོ་ཧང་འགྲོ་བསམ་གི་འདུག་ཨ་ནི་ང་ཁ་སྐོམ་ཅིག་ཨར་འདིང་མི་འདུག་ང་ཆུ་སྤྲད་ད་ལབ་ཡིན། ཨ་ནི་ཁོ་རང་ཚོ་དུ་བ་ཇ་འཐུང་གི་ཇ་ཕླག་དེ་ཚོ་ཕོར་པའི་ནང་ལ་ཚུར་ཚུར་ཟླ་སྒྲིལ་བཏང་བྱས་ང་ནི་ཇ་ཕླག་སྤྲད་སོང་། ང་འདི་ནས་ཕར་ཁང་པའི་ནང་བཅུག་སོང་། ཨ་ནི་དེའི་ནང་ལ་ཡང་ང་ཚོ་ད་འབྲས་སྤུངས་ཀྱི་ངག་དབང་པད་དཀར་ལགས་འདུག་ཨ་ནི་དགའ་ལྡན་དགོན་པའི་ཕུ་ཆུང་དང་ས་ཞིག་འདུག་ཨ་ནི་ཁོ་གཉིས་གཉིས་སླེབས་སོང་། ཨ་ནི་ཁོ་གཉིས་ཡང་ད་ཧང་སང་སང་ཅིག་འདུག་ད་ཉེས་རྡུང་ཞེ་པོ་བཏང་ཡོད་རེད་བ། ཨ་ནི་ད་ལག་པ་དེ་ཚོ་དཔེ་ལྕགས་རྒྱབ་རྒྱབ་སྒོ་ནས་གཏོང་བྱས་དཔེ་ལག་པ་དེ་ཚོ་སྐྲངས་ཤིག་བྱེད་ཉན་མི་འདུག་ཆབ་གསང་འགྲོ་དུས་ཙམ་པ་བཀྱག་འགྲོ་ཡ་རེད། ཉེས་རྡུང་བཏང་བྱས། ཨ་ནི་གོས་ཐུང་བས་ཕུད་ཐུབ་མི་འདུག་བ། ལག་པ་དཔེ་ད་གནས་པ་བཟོས་ཚར་རེད། ད་ལྟའི་འདིའི་མཐེ་བོ་འདི་ལ་ཡ་ལྕགས་དེ་འདུག་རྒྱབ་དུས་ཙམ་པ་འདི་ནས་རྩ་རེ་ཆད་ཟེར། ད་ལྟའི་འདི་ལས་མཐེ་བོ་འདི་ལ་ཚོར་སྣང་མི་འདུག་སྐབས་དེར་ཁོང་དགུ་རྩ་བཙོན་ཁང་ནང་དུས་ཡུན་ཉིན་གྲངས་15འི་རིང་དཀའ་སྡུག་མྱོང་དགོས་བྱུང་ཡོད་པ་དང་། དེ་ནས་བཙོན་ཁང་བསྒྱུར་ཏེ་དབུ་སྐྲ་སྟོད་དུ་ཟླ་བ་གཅིག་རིང་བཀག་ཉར་བྱས། མཐར་ཁོང་གསང་ཡིབ་བཙོན་ཁང་ནང་དུ་རྒྱ་ནག་གཞུང་གིས་ཁོང་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་དེ་བཅད་ཡོད་པ་རེད། གསང་ཡིབ་བཙོན་ཁང་ནང་ལ་ཡ་སྟར་པ་གཉིས་པའི་ནང་ལ་བཞག་པ་རེད། དེ་ནས་ཡང་ཉལ་ཁང་བརྗེ་པོ་བརྒྱབ་བྱས། ཨ་ནི་བ་ར་ལུ་བུ་གི་སྐུ་ཞབས་ལོ་ཡག་ཟེར་དེ་དང་། ཨ་ནི་དགའ་ལྡན་གྱི་སྐུ་ཞབས་རྒྱ་སྟག་ཟེར་དེ་མཉམ་དུ་བཅུག་སོང་། ལོ་ཡག་ནི་ད་ཟླ་ཉིན་ལྷོ་ཕྱོགས་ནས་གྲོངས་སོང་། རྒྱ་སྟག་ཕྱིས་སུ་ལོ་ཚད་བཟོས་ཆོག་ལོ་10ཞེས་ད་ལྟ་ལྷ་ས་ལ་འདུག་དེ་ལ་ཡ་སྐྱེས་ནས་ཨ་ནི་དྲི་བ་བཀོད་ཀྱི་མི་འདུག་ད་ང་ཚོ་གི་གནས་ཚུལ་དེ་ཡིག་ཆའི་གནས་ཚུལ་བྱུང་བ་ད་ཡིག་ཆ་དེ་འདྲ་ཅིག་ཐོག་ལ་ཡ། ང་ཚོའི་འབྲས་སྤུངས་ནས་ང་ཚོའི་གི་ད་དེ་དྲུང་ཡིག་དེ་ངག་དབང་དགེ་འདུན་ཞུ་ཡ་ཅིག་ཡོད་རེད། ཁོ་རང་གིས་རྒྱ་གར་ནང་ལ་ཀུན་འདུས་ཡིད་བཞིན་ནོར་བུ་གི་མ་འོངས་རྩ་ཁྲིམས་ཟིན་བྲིས་ཟེར་ཞིག་འདུག་བ། འདི་ལག་བྲིས་རྒྱབ་བྱས་ཚང་མ་ལག་བྲིས་རྒྱབ། ཨ་ནི་དེ་སྣུམ་པར་རྒྱབ་འདུག་སྣུམ་པར་དེ། 88ཀྱི་ཟླ་བ་5པའི་ཟླ་བ་3པའི་ཚེས་5གི་ཟིང་ཆ་དེ་ལངས་བྱས་ནས་དེ་ཡི་ཡི་གེ་ཡོད་པའི་མི་གཅིག་བཙོན་ཁང་ལ་ཚུད་འདུག་ག་དགའ་ལྡན་དགོན་པའི་སྐུ་ཞབས་ཅིག་ཨ་ནི་ཡི་གེ་དེ་ཁོ་ཚོའི་ལག་པ་ཐེབས་འདུག་ག་ང་བཙོན་ཁང་ལ་མ་ཚུད་དེ་ང་ལ་ཡང་གཅིག་སྤྲད་སོང་། ཨོ་དེ་ཡི་གེ་དེ་རེད། ཨ་ནི་ཕྱིས་སུ་དེ་ལ་ད་ངག་དབང་དགེ་འདུན་གྱིས་ལག་བྲིས་བརྒྱབ་ཧ་གོ་བྱས། ངག་དབང་དགེ་འདུན་ཟེར་ཡ་ཟིན་ཆགས། ཟིན་དུས་ཙམ་པ་ལ་ཡང་ང་ཚོ་སྐད་འབོད་བརྒྱབ་པ་དེ་ལ་ཡང་ཨ་ནི་རྙོག་དྲ་ཞེ་དྲག་མི་འདུག་སྐད་འབོད་བརྒྱབ་པ་ལ་ཡང་སྐད་འབོད་བརྒྱབ་པ་ཡིན། མི་ཡང་འགྲོ་གི་འདུག་ང་ཡང་འགྲོ་ཡིན། ཨ་ནི་མིས་རྡོ་གཞུ་གི་འདུག་ངས་གཞུས་པ་ལབ་དུས་ཨ་ནི་ཉེས་རྡུང་ཁ་ཤས་ཤིག་བཏང་། ཨ་ནི་སྐད་ཆ་ཅིག་ཅིག་ཨ་ནི་འདི་སྒྲུང་ལེ་ཚན་དུ་ཚར་གི་འདུག་ཚར་བསྡད་ཀྱི་འདུག་ད་ང་ལ་ཡང་གནས་ཚུལ་དེ་འདྲས་ཅིག་ཟླ་བ་གཅིག་གཞུག་གནས་ཚུལ་དེ་འདྲས་ཅིག་ཡི་གེ་དེ་འདྲས་ཅིག་ངའི་ལག་པར་ཡོད་སྤྲད་ཡོད་པ་དེ་ཁོ་ཚོ་གིས་ད་ཧ་གོ་ཤག་དགོང་དག་ཚེ་དེ་ལ་ནི་ང་སྐད་ཆ་དྲི་མཁན་དེ་སླེབས་སོང་བ། ཨ་ནི་ཕར་ཁྲིད་ནས་ཨ་ནི་ཁྱོད་རང་སོ་མའི་ནང་བཞིན་རེད་ཤག་ཟེར་གྱི་འདུག་ག་ཆེན་ལབ། ཁྱོད་རང་བཙིར་ཡག་འདུག་ཟེར་ཁྱོད་ལ་ཡ། ང་བཙོན་ཁང་ནང་ཚུད་པའི་དུས་ཚོད་དེ་ལ་ད་དེ་ངའི་གི་ཐོ་རས་སྒང་ལ་སྦས་བཞག་ཡོད་པ། ཨ་ནི་ནམ་ཕྱེད་ཆུ་ཚོད་དང་པོ་གཉིས་པ་དེ་ལ་ད་བཙོན་ཁང་སྒོ་བརྒྱབ་ཚར་དུས་ཙམ་པ་ཨ་ནི་མི་སྒེར་ལ་ཡ་ཁ་ལག་རྒྱག་ས་སྒོ་གྲུ་བཞི་ཅོག་རེད། དེ་ཁ་ཕྱེ་བྱས་ཨོ་སྐད་ད་ཡིན་ནར་མ། ཅོ་ངག་དབང་དགེ་འདུན་ཡིན་པས་ལབ་པས། ངག་དབང་དགེ་འདུན་ཡིན་ས། ཅོ་རང་གིས་ག་རེ་བཤད་པ་ལ་ཡིན། ངས་ངོས་ལེན་ཞུས་ཡིན་ས། རང་ལ་ཡི་གེ་གཅིག་ཡོད་ལབ་ཡོད་ད་ས། གཞན་དག་གིས་ལབ་པས་ལབ། གཞན་དག་གིས་ལབ་མེད་ས། ད་གཞན་དག་ང་ཚོ་གི་ད་ཞལ་གཟིགས་ཤུབས་དང་ཡི་གེ་ཚར་ཚུར་མང་པོ་ཡོད་རེད། སྤྱི་ལོ་1989འི་སྤྱི་ཟླ་2པའི་ཚེས་24ཉིན་ཁོང་དངོས་སུ་བཙོན་གྲོལ་ཐོབ་ཡོད་ན་ཡང་། དེ་སྔ་ཁོང་ལྷ་ལྡན་སྨོན་ལམ་ཆེན་མོའི་དྲུང་ཡིག་གི་ཕྱག་ལས་གནང་བའི་སྐབས་བོད་གཞུང་ཤེས་རིག་པར་ཁང་གིས་པར་སྐྲུན་བྱས་པའི་ཡི་གུ་རྣམ་གཞག་ཞིག་ཁོང་གིས་ལག་བཤུས་བརྒྱབ་པ་དེ་རྒྱ་ནག་གཞུང་གིས་ཤེས་རྟོགས་བྱུང་བའི་དབང་གིས་ཁོང་སླར་ཡང་འཛིན་བཟུང་བྱེད་རྒྱུའི་ཉེན་ཁ་ཆེན་པོ་ཞིག་ཏུ་གྱུར་ཡོད་པ་མ་ཟད། དེ་དང་ཕྱོགས་མཚུངས་སྨོན་ལམ་ཆེན་མོའི་ནང་འབྲེལ་ཡོད་མི་སྣ་ཚོ་ལ་ཡང་དཀའ་ངལ་ཞིག་འཕྲད་སྲིད་པར་བརྟེན། ཁོང་རྒྱ་གར་དུ་བཙན་བྱོལ་མ་ཡོང་ཀ་མེད་ཞིག་ཏུ་གྱུར་ཡོད་པ་རེད། དེ་འདྲའི་གཅིག་ལ་ཨ་ནི་ང་བསྡད་ས་དེ་གི་ད་གབ་བསྡད་ས་དེའི་ནང་ལ་ཡ། ཨ་ནི་ང་ཚོ་གི་དེ་མི་ཞིག་སླེབས་སོང་། དེ་ན་ཕ་ད་ལྟ་བོ་སི་ཊོན་ལ་ཡོད་པའི་འཇམ་དབྱངས་བསྟན་འཛིན་རེད། བདེ་སྲུང་ལས་ཁུངས་ལས་ཀ་བྱེད་ཀྱི་སླེབས་སོང་ང་། ཨ་ནི་ད་ང་འདུག་སེ་གབ་བསྡད་པ་ཧ་གོ་བྱས། ད་ཁྱོད་བྲོས་ས་ངས་ཁྲིད་དགོས་ལབ་སོང་། ཨ་ནི་ཁོ་རང་གི་དེ་འདྲའི་ཁམས་པ་ཚོང་པ་དེ་འདྲའི་ངོ་སྤྲོད་བྱས་བྱས། དེ་གི་མངའ་རིས་ཀྱི་ཚོང་པ་དེ་འདྲ་ཞིག་མོ་ཊའི་ནང་ལ་ང་བཏང་སོང་། ད་ང་དང་ངའི་རོགས་པ་ཅིག་ཡོད། དེ་མཉམ་དུ་བྱས། ཨ་ནི་མངའ་རིས་ཀྱི་དེ་ཚོང་པ་དེ་ཚོ་གིས་ད་ཞེ་དྲག་ཡག་པོ་ཤག་སོང་། ང་ཚོ་ལམ་ཁ་ལ་ཉི་མ་བདུན་ཞིག་མོ་ཊའི་ནང་བྱས་ན་ད་ལ་སླེབས་མ་སོང་། ང་ཚོ་ད་བཙོན་ཁང་ནང་སླེབས་སོང་། ད་ཁྱོད་ཚོ་ཆ་སངས་རྒྱས་བསྟན་པའི་དོན་དག་ལ་བོད་སྤྱི་པའི་ལས་ཀ་བྱས་པ་རེད། ཡག་པོ་རེད་ལབ་བྱས་ཡག་པོ་ཞེ་དྲག་ཤག་སོང་། ལོ་འདིའི་སྤྱི་ཟླ་9་པའི་ནང་ཁོང་རྒྱ་གར་ས་ཐོག་ཏུ་བདེ་འབྱོར་བྱུང་བའི་རྗེས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསེར་ཞལ་མཇལ་རྒྱུའི་སྐལ་བཟང་གི་གོ་སྐབས་ཤིག་བྱུང་བ་དང་། ད་ལྟའི་ཆར་ཁོང་ཨོ་སི་ཀྲུ་ལི་ཡའི་ཁུལ་དུ་གནས་བཞུགས་གནང་མུས་ཡིན་པ་རེད། ཐེངས་འདིའི་འདི་ག་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཡོངས་སུ་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ།